we know. We can't water what doesn't grow. Give up, let go. Well, we fell apart just in time. You say at least it was worth a try. At least it was worth a try. ཡ། ཀྱེ། ག་ཅི་དེ་ཀྱེ། ད་ད་བསྡད་དེ་ད་ཅིག་དེའུ་རོ། འབྲས་བུ་ཡིན་པ་ར། ཨ་ནི་ག་ཅི་དེ་ས་དེ་བ་ལ། ཅིག་སྒུག་དེ་ད། སུ་སྒུག་དེ་ཀྱེ། དེ་རིང་འགྲོ་ཞིག་དེ་དེ་ད་ད། སྐད་འབོད་འགྲོ་རྒྱག་འགྲོ་ཟིང་ར་ལང་དེ་རིང་འགྲོ་ལེ་དེ་ཡིན་པས་འདུག་ཕྱིན་ནི་མི་ཚེ་གོ་རོ། ཨ་ཅོ་ད་དེ་འདྲ་རོ་ད་མ་རེད་ད། དེ་འདྲ་རོ་ད། ཨ་ནི། ག་རེ་ཁྱོད་སྐད་འབོད་འགྲོ་ལེན་པས་ད། སྐད་འབོད་ད་ག་ཅོ་ད་སྐད་འབོད་འགྲོ་འགྲོ་ནི། རང་བཙན་ནི་ར་ཡ་ཅེ་མི་འདུག་ཁྱོད་འགྲོ་དེ་ཡིན་པས་དེ་འདྲ་གོ་རོ། ད་དེ་འདྲ་ལབ་ཡ་མ་རེད། རང་བཙན་ལབ་དེ་ལམ་སང་གོ་རག་གི་རེད། རང་བཙན་ལབ་དེ་ལམ་སང་རག་མ་རག་ཡ་ཁྱོད། ང་ཚོ་འགྲོ་ནི་ང་ཚོ་འགྲོ་ནི་སྐད་འབོད་འགྲོ་ནི་རང་བཙན་ཐོབ་ན་ད་ངས་འགྲོ་ས་རེད། འདི་ལྟར་ལབ་ཡ་མ་རེད། མཚམས་ཨ་ནི། ཁ་ལོར་ད་དཀའ་ལས་རྒྱག་དགོས་ར། དཀའ་ལས་བྱས་མ་རྒྱག་ལམ་སང་གོ་ཡ་རེད། ཁྱོད་ཟང་ལས་ཀ་བྱེད་དུས་དཀའ་ལས་རྒྱབ་ནས་ད་དུ་བཞིན་བུ་ལོན་སུབ་རྒྱུ་དེ་འདྲ་རོ་ཡ་ཧ་ལོ། སྔན་མ་ནི་དཀའ་ལས་རྒྱབ་རྒྱབ་རྒྱབ་ད་ལོ་ག་ཚོད་འགྲོ་ཚར། ད་འདོད་ད་དུ་ག་དུས་ཐོན་གི་རེད་ལ། ངམ་ཅིག་མ་གཏོགས་ཐོབ་གི་ཡིན་པ་ར་ཡ། ངམ་ཅིག་མ་གཏོགས། ངམ་ཅིག་མ་གཏོགས་ད་ག་རེ་ཡིན་ནི་བས་ཡོང་སྲིད་གི་རེད་ནི་མ་ཤོར་མ། ད་སྐད་ད་ལོ་དཀོན་མཆོག་གསུམ་གསུམ་བཅུ་དུས་དྲན་ཆོག་མཆན་མ་རག་ན་ད་ལོ་གཉིས་གསུམ་བཅུ་དུས་དྲན་དུས་ཐོག་ལ་གསུམ་བཅུ་བྱས་མ་ཐུབ་ཆགས་འགྲོ་ད། བྱས་ཙང་བྱས་ད་ད་ལོ་གཅིག་བྱས་ད་ན་ཚ་དེ་གི་འགོག་རྐྱེན་ད་བྱེད་སྲིད་གི་རེད། ཡིན་ན་མི་མང་དེ་ཚོས་ཕན་ཐོགས་ཁ་བོ་ར། ཆོག་མཆན་སྤྲད་ན་ད་མི་མང་པོ་སླེབས་བསམ་གི་འདུག་ད་ལོ་ཟ་ཁང་དེ་ཚོ་ལས་ཀ་ཡོད་མ་རེད། ཟ་ཁང་སྒོ་བརྒྱབ་བཞག་རེད། མི་མང་པོ་དེ་ཚོ་སྟོང་པ་རེད། ད་ལོ་ད་མི་མང་པོ་སླེབས་ཡོད་ཀྱི་རེད། བྱས་ཙང་ད་ལོ་ད་རེ་བ་ཡོད་རེད། ད་ང་ཚོ་ག་དེ་ས་གནས་ལ་མི་འབོར་མང་པོ་ཆགས་བསྡད་ཡོད་ར། ད་སྤྱིར་བཏང་གལ་ཆེན་པོ་ར་ཡོང་དགོས་ཡ་དེ། ཡིན་པ། ད་ང་ཚོ་ཧྥ་རན་སི་ལ་མང་ཆེ་བ་བོད་པ་ལོ་ཆུང་ཆུང་རྐྱང་རེད་དོ། ལོ་ཆུང་ཆུང་དེ་ཚོ་གསུམ་བཅུ་དུས་དྲན་སྐད་འབོད་དང་དེ་འདྲ་སླེབས་ན་ཡག་པོ་འདུག་ད་སྔོན་མ་ལོ་སྔོན་མ་མཉམ་དཔེ་མང་པོ་སླེབས་འདུག་ཨོ། ད་ད་ལྟ་གཞོན་སྐྱེས་དེ་ཚོ་ཏོག་ཙམ་ཅིག་དོ་སྣང་འདྲ་བོ་བྱེད་ག་རེ་ནས་མང་པོ་ཅིག་མཐོང་ནས་ཡག་པོ་སླེབས་འདུག་དེ་རིང་ཁ་སང་གཞོན་སྐྱེས་སྔོན་མ་དང་མ་འདྲ། ཨོ། ག་དུས་ནས་གདོང་པ་གསར་པ་འདྲ་བོ་མཐོང་དེ་དེ་ཚོ་ཡག་པོ་ར། ད་སླེབས་དགོས་འདྲ་བོ་ཅིག་རེད། ད་ད་ལོ་མ་སླེབས་ན་ད་ནི་ང་ཚོ་ད་བོད་པ་ཚོ་ཡོད། ད་ག་སྟོད་རྐྱང་རྐྱང་བསམ་བློ་བཏང་ནས་ལྷག་འགྲོ་ཡ་ཆོ། རེད་རེད། ད་ད་ལོ་ད་དངོས་གནས་བྱས་ད་མང་ཆེ་འགྲོ་ཅིག་ལས་ཀ་མིན། དངོས་གནས་བྱས་ཏིས་མང་པོ་ལེན་མདོག་ཁ་བོ་རེད། བསྟན་འཛིན་བཀྲ་ཤིས་བདེ་ལེགས། ད་ཅིག་ད་ང་ཚོ་ཐུག་པ་རོ་བཀྲ་ཤིས་བདེ་ལེགས། ཨ་ལེ། དེ་རིང་ཡང་སང་མདོག་ཨོ་རུ་ཞིག་ལས་ཀ་བྱེད་ས་སྐྲ་དེ་ཚོ་ཡིན་མདོག་ཨོ་རུ་ཞིག་ད་མ་རེད། ད་དེང་སང་ཁ་ལོ་ར་ཅིག་ལས་ཀ་ཞེ་དྲག་མི་འདུག་ཡ། ད་རྒྱ་རིང་འགྲོ་ཞིག་ཟེར་དེ། ཨ་ལེ། བསྟན་འཛིན། མི་འདུག་ད་ང་ཚོ་དུ་བ་ནས་ཅིག་འཁྱམ་འགྲོ་ཡ། སྐད་ཆ་འགྲོ་བཤད། ཏིས་ཏེ། ཏིས་ཏེ་བ་ར། རེད། ཁྱོད་དུས་སྟོང་པ་ཡ། སྟོང་པ་ཡ། སྟོང་པ་ཡ། ཁྱོད་བསྡད་ར། ཁ་མ་འགྲོ་རྒྱབ་དེ་བ་དེ་ཡག་ཤོས་དུས་ར། འོ་རེད། འདི་མི་འདུག་ཡ། རྨ་བྱ་ཞེ་དྲག་མཐོང་མི་འདུག་ད་གི། ཉིན་མོ་ཚོ་རྨ་བྱ་ཡོད་པར་གྱུར་སེམས་ཅན་མ་ཤེས། ཨ་མོ་ཀྱེ། གནམ་གཤིས་ཡག་པོ་ཞུ་འདུག་དེ་རིང་། མི་མང་པོ་སླེབས་དང་། ཚ་བོ་འགྲོ་ནས་བཅད་མི། མང་པོ་རྐྱང་རྐྱང་ཁ་སང་ཁྱོད་སྐད་འབོད་ལ་སྐད་དངོས་རྒྱག་དེ་ཚ་གི། ཇོ་རང་། སྐད་རེད་སྐད་རེད་ཡ་ཇོ། ད་ལོ་གསུམ་བཅུ་དེ་རིང་འདི་ཆོག་མཆན་འགྲོ་ཞིག་རག་ན་ཡག་པོ་འདུག་ཡ། ཆོག་མཆན་ད་ལོ་ད་རག་ཡོད་ཟེར། ད་ལོ་ཆོག་མཆན་མ་རག་ན་ད་ན་ནིང་ཡང་ཆོག་མཆན་རག་ཡ་མ་རག་ནི། ན་ནིང་ལོ་ད་མ་དཀོན་མཆོག་གསུམ་རྒྱ་སྒོ་དེ་རེད་ཆོག་རང་གང་ག་འཕྲོ་བརླག་བཏང་ཤོག་ད་ལས་ཀ་མེད་གང་ག་བཟོས་ཤོག་ཀྱེ་ད་ལོ་སྐད་འབོད་རོགས་པ་འགྲོ་ཡོད་ན་དེ་ཚོ་ལ་མང་ཁྲིད་ཤོག་ད་ཇོ་རང་ད་ང་ཚོ་བོད་པ་མང་པོ་ར་ད་གསུམ་བཅུ་དུས་དྲན་འདི་ད་གལ་ཆེན་པོ་ར་དེ་མི་མང་སུ་སླེབས་ན་ཡག་པོ་འདུག་རེད་རེད། ཡ་སྐད་འབོད་ཤོག་མ་འདུག་ཝེ་ད་གར་ཕུ་ཕུ་ཝེ་ད། ཨོ་ཧོ་ང་འགྲོ་ཡ་མེད་དོ། ད་ལྟ་བར་དུ་ཁྱོད་ཚོ་སྐད་འབོད་འགྲོ་ནི་ག་རེ་ར་ད། ག་ལ་འོ་ད་སྐད་འབོད་འགྲོ་ནི་ག་རེ་ར་ཡ་འགྲོ་ག་རེ་རེད་ད། ཨ་ནི་གཙོ་བོ་ར་འབད་བརྩོན་བྱེད་འོ་ར་འབད་བརྩོན་མ་བྱེད་ན་ག་རེ་རེད་ཡ། གནའ་སྔོན་མ་ནས་ད་ལྟ་བར་དུ་འབད་བརྩོན་བྱས་ནས་བསྡད་དེ་ད་ག་རེ་ཡོང་ཡ་ག་རེ་འདུག་ད། ད་ཁྱོད་རང་བསམ་བློ་བཏང་ད་ཡ་རྒྱ་གར་ད་ད་ནི། རང་བཙན་ཤོར་ནས་ལོ་200་རྗེས་ལ་གཞི་ནས་རང་བཙན་རག་རུ་བ་ཡ། ངའི་ལག་པ་ལ། རྒྱ་གར་གྱི་རང་བཙན་ཐོབ་ཚར་རྒྱུ་དེ་དེ་སྐད་ཆ་ཁག་ཁག་རེད། ད་ད་ལྟ་ང་ཚོ་ཕྱིས་སུ་ད་ལྟ་ད་ང་ཚོ་གཞི་ནས་དཀའ་ལས་རྒྱག་དགོས་རེད་ལས། དཀའ་ལས་མ་རྒྱག་གྲུབ་འབྲས་ག་པར་ཐོབ་དགོས་རེད་ཡ། དཀའ་ལས་རྒྱག་དགོས་རེད། ད་ལྟ་བར་དུ་དཀའ་ལས་རྒྱག་ནས་བསྡད་ཡིན་པ་ཁྱོད་རང་གིས་ག་རེ་རག་སོང་ལས། དེ་མ་རེད་ད་ཀྱེ་ཆོ་ར་མི་དེ་བོད་ནང་ལ་ཆབ་སྲིད་བཙོན་པ་དེ་ཚོ་ད་ལོ་སྟོང་ན་དེ་སྡུག་སྦྱོང་མནར་གཅོད་མྱངས་དང་མྱངས་བཞིན་པ་རེད་ད་ཀྱེ་དེ་བསམ་བློ་བཏང་བ་རེད་ད། དུས་རབས་འགྱུར་བ་འགྲོ་ཚར་ད། དེང་སང་སྐྱིད་པོ་བཏང་ཡའི་དུས་ཚོད་རེད་ད། སྐྱིད་པོ་བཏང་དགོས། གལ་སྲིད་ར་ཆབ་སྲིད་བཙོན་པ་དེ་ཚོ་གློད་ཀྱི་ཡིན་ན་ད་ལྟ་གློད་ཚར། ད་ལྟ་བར་དུ་བཀག་ནས་བསྡད་དོ་བྱས་ཡོད་མ་རེད། ཁོ་ཚོ་ད་ལྟ་གློད་ཡོད་མ་རེད། དེ་བྱས་ན་ང་ཚོ་ཁོ་ཚོ་གློད་ཡ་ཆེད་དུ་སྐད་འབོད་འགྲོ། ང་ཚོ་བསམ་བློ་བཏང་ད་གློད་ལ་དེ་ཨ་ནི་གཞི་ནས་སྐད་རྒྱག་མ་ར། རང་དབང་དང་རང་བཙན་སྤྲད་ན་སྐད་རྒྱག་མ་ར་ཡ། སྐད་ག་ཅིག་ནས་རྒྱག་དགོས་རང་བཙན། ག་ཅིག་ནས་རྒྱག་གི་ཡ་ཅིག་ལ་ད། སྐད་ག་ཅིག་ནས་བྱས་ཙང་བོད་ལ་རང་དབང་མེད་སྐྱོ་ད་དེ་འདྲའི་ཐོག་ནས་ད་ང་ཚོ་སྐད་རྒྱག་དགོས་ལ། སྔོན་མ་ནས་སྐད་རྒྱག་བསྡད་ཡོད་རེད་ལ་ཡིན་ད་ག་རེ་ཡིན། ང་ཚོ་སྐད་རྒྱག་ནས་ཡོད། བོད་ནང་ལོགས་ལ་གནས་སྟངས་ག་རེ་ཡིན་མིན། ཆབ་སྲིད་བཙོན་པ་དེ་ཚོ་སྡུག་པོ་མྱངས་བསྡད་རྒྱུ་དེ་ཚོ་འཛམ་གླིང་མི་མང་ལ་ཧ་གོ་བཅུག་དགོས་རེད། མི་མང་གིས་ཧ་གོ་གི་རེད། འཛམ་གླིང་མི་མང་དེ་ཚོ་གིས་གོ་དང་གོ་བཞིན་པར་ད་འདོད་གོ་གི་རེད། ད་གལ་བྱེད་ཀྱི་འདུག་སྤྲོ་པོ་བཏང་གི་འདུག་བཏང་གི་མི་འདུག་ཨ་ནི། བསམ་བློ་བཏང་ད་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་དགོས་ལ་དེ་རྒྱ་མིའི་མདུན་ལ་དུས་སུ་འཇིང་པ་འཇུས་བཞིན་དུ་བྱེད་ཀྱི་མ་རེད་ཡ། ཁོ་རང་ཚོ་ཁ་ལོ་རེད། དཔལ་འབྱོར་ཁོ་རང་ཚོ་ཁག་ཁག་ཡོད་རེད་ཡ། འདི་བྱེད་དགོས་ར་བཅུག་མ་རེད་ཨ་ནི། བྱས་ཙང་ཁྱོད་ངའི་ལབ་ཀྱི་འདུག་སྐད་འབོད་རྒྱབ་པ་ཞིག་འདུག་རྒྱུ་མཚན་ཞུ་ར་ཁྱོད་རང་། སྐད་འབོད་མ་རྒྱབ་ན་རྒྱ་མིས་དེ་ལས་སྡུག་རུ་བཏང་གི་ལ། རོ་ཨ་ནི། རྒྱ་མིས་ད་བོད་པ་དེ་ཚོ་ད་གལ་བྱེད་ཀྱི་མ་རེད། ང་ཚོ་སྐད་རྒྱབ་ན། མི་འདུག་ས་བྱེད་ཀྱི་ར། བོད་པ་དེ་ཚོ་སྐད་མ་རྒྱབ་ན་ག་ཅི་ར། རྒྱ་མི་དེ་མང་ང་ད་གཏེར་ཁ་སྔོག་ཡ་ཡིན་ན་རེད། ཨ་ནི་མི་ག་རེ་ཅིག་དྲག་གནོན་བྱས་ད་ཚང་མ་འདུ་བྱེད་ཀྱི་ཡོད་ར། ད་ལྟ་བར་བྱེད་ཀྱི་ཡོད་རེད། དེ་ཚོ་ད་ད་ལྟ་བྱེད་ཀྱི་ཡོད་རེད་བོད་ལ། བྱེད་ཀྱི་ཡོད་ར། ད་ང་ཚོ་གིས་མ་བྱེད་ན་སུས་བྱེད་ཀྱི་རེད་ལབ་པ་རེད། བྱེད་ཀྱི་མིན་ཞེ་དྲག་བྱེད་ཀྱི་མ་རེད། ང་ཚོ་རང་ལུང་པ་ནས་ཡོད་ར་ཡ། སོ་སོ་འཚོ་བ་གཅིག་པོ་བསམ་བློ་བཏང་བསྡད་དེ་ནི་ག་པར་ཡོང་གི་རེད། ང་ཚོ་དེ་ཕྱི་རྒྱལ་སླེབས་དགོས་ཡ་ཁོ་ར་རྒྱུ་མཚན་ཁོ་ར་བོད་ནང་ལོགས་ལ་རང་དབང་མེད་པ་བྱས་རྒྱ་མིས་སྡུག་པོ་བཏང་དགོས་ཚུལ་སླེབས་ཡིན་པ་ཡ། ཁྱོད་དེ་སྐྱབས་བཅོལ་ཞུས་ཏེ་སྒྲུང་ག་རེ་བཤད་ཡིན་པ་ད། ཁྱོད་དེ་བོད་ནང་ལ་རང་དབང་མི་འདུག་ཕ་ག་ཅིག་རྒྱ་མིས་སྡུག་པོ་བཏང་གི་འདུག་ལབ་ནས་སྐྱབས་བཅོལ་རག་རྒྱུ་ཡིན་པ་ཀྱེ། འདི་འདྲ་ཡིན་ན་མིན་ན་འདི་མི་ཚང་མ་ལབ་ཀྱི་ཡོད་རེད་ད། ག་རེ་ཡིན་ན་བས་མི་ཚང་མ་སྒྲུང་ཤུགས་ར་ཡ་ཆུ་འདི་ལབ་ཀྱི་ཡོད་རེད་འདི། དེ་ཁོ་ར་འགྲོ་སྟངས་འགྲོ་ཆགས་བསྡད་ཡོད་རེད་འདི། དེ་ནས། ད་མ་རེད། ཅིག་རྒྱབ་ན་རྒྱབ་འདོད་ཡོད་མ་རེད་ད། ད་ལྟ་ང་ཚོ་སྐད་འབོད་རྒྱག་ཡ་འདྲ་བོ་དང་ཨ་ནི་ང་ཚོ་བོད་དཀའ་ངལ་དེ་ཚོ་ཡོད། འཛམ་གླིང་མི་མང་ལ་ཤེས་དགོས་དཔེ་གལ་ཆེན་པོ་རེད་ད། ཀྱེ་ང་ཚོ་མ་ཤེས་ན་གཞན་པ་ཤེས་ངེས་རེད། དེང་སང་དེ་འདྲ་ཤེས་ཡས་ཀྱི་གོ་སྐབས་ཡག་པོ་འདུག་ཡ། སྤྱི་ཚོགས་དྲ་རྒྱ་འདི་ད་སྡོད་རེད། ང་ཚོ་ཅིག་སོ་སོ་ཡི་གེ་གཅིག་ནས་བྲིས་མ་ཐུབ་ན་བྲིས་ན་ཡག་པོ་འདུག་ད་ལྟ་ཁོ་ཡ་པབ་ཇི་འདྲ་རྩེ་ཡ་གེམ་འདྲ་རྩེ། ཡོད་མ་རེད། འདི་རེད། ཕུཊ་བོལ་འདྲ་གེམ་པ་འདྲ་ཤ། ཨ་ནི་པབ་ཇི་འདྲ་རྩེ། ཏཱས་འདྲ་རྩེ་རོ། རྩེད་མོ་ལས་འདི་སོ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 ། འགྲིག་གོ། རྩེད་མོ་ད་རྩེ་དགོས་ར། རྩེད་མོ་རྩེ་དགོས་ར། ཡིན་ནའི་དོ། མཉམ་དུ་དོ། ཁྱོད་རང་གིས་རྩེད་མོ་རྩེ་ནོར་རེད་ལབ་པ་མ་རེད། རྩེད་མོ་རྩེ་དགོས་ར། ཡིན་ནའི་མཉམ་དུ་མི་འདོད། བོད་པ་ག་ཅིག་གནས་སྟངས་དེ་ད་ལྟ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ལབ་པ་རེད། ད་ལྟ་བོད་པ་ག་ཅིག་གནས་སྟངས་དེ་ད་ལྟ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ལབ་པ་རེད། ད་ལྟ། ཧ་གོ་ཡིན་གོ་གོ་རེད་ལ། ཧ་གོ་ཡིན་གོ་མ་རེད་ད། དྲ་རྒྱ་ནང་ཁྱབ་བསྒྲགས་བྱེད་བཞག་ན་འགྲིག་ཁྱོད་འགྲོ་མི་ཁ་ཤས་ཀྱིས་མ་འགྲོ་ར། ཨ་ནི་མི་ཡོང་གོ་མ་རེད། བྱས་ཙང་། ང་ཡོང་ན་མི་ཚང་མ་སླེབས་སྐད་རྒྱབ་འདི་འདྲ་ཅིག་དང་ཁྱོད་ཚོ་རོགས་པ་དེ་ཚོ་ཁོ་ལ་འདྲ་ལབ་དེར་ཁོ་སེམས་ཤུགས་ཆག་ཡ་ཉེན་ཁ་འདུག་ཡ། ཁྱོད་རང་གི་ནང་ལ་དོ། རོས་མེ་ཏོག་ཞིག་བཏབ་པ་ཡིན་ན་དོ། དེ་རིང་བཏབ་ན་དེ་རིང་སྐྱེ་མི་འདུག་ན་མ་བཏབ་བསྡད་ཡིན་པས། ཨོ་ཁེ། དཀའ་ལས་རྒྱག་དགོས་ར་ཡ། ད་ང་ཚོ་ཅི་འགྲོ་མི་འགྲོ་དེ་ལྷོད་ལྷོད་ཅིག་དེ་བསྡད་ར། རེད་རེད། རྒྱབ་མ་རེད། ཨ་མ་གད་མོ་ད་སུ་སུ་ལྟར་ཁོ། ད་དེ་ཚོ་ཕོན་ལས་ཟེར་དེ་མ་ཡོང་ཕོན་ལས། ཀྱེ་དེ་རིང་དཀོན་མཆོག་གསུམ་ཉི་མ་ཚ་བོ་ཡིན་ནི་གནམ་གཤིས་ག་རེ། ད་ང་དེ་སྒུག་དེ་ས་ད་ངས་ནི་ཁྱོད་སྒུག་དེ་ཁྱོད་སླེབས་མི་འདུག་གོ་ཡོད་ཚེ་མ། ད་མི་ཚེ་ཆགས་སོང་། ད་སླེབས་ལ་ང་རང་གཅིག་པུ་ཡིན། ཡ་ཡ་ཡ་ང་སླེབས་སླེབས་འོང་། ཡ་ཡ་ཡ་ཡིན་པ་ད་འོ། ད་མོ་སྐད་བཏང་ཆོག་ཀྱེ། བྲེལ་བ་ཚ་ཏོག་གོ་ཀྱེ་དེ་རིང་ཡང་ད་རང་ཞོགས་ཀས་ནས། ད་རང་ཞོགས་ཀས་མ་ཁ་སང་ནས་ཕོན་ནང་ད་ཐུག་འགྲོ་ལ་ད་ཐུག་ཡ་ཅེ་མི་འདུག་ཡ་ཡ། ང་འགྲོ་ཡ་ད་ང་མཇལ་ཐུག་ད། མཇལ་ཐུག་ད། ལ། སུམ་མདོ་ལ་ཐུག་ད། ཡ་ཡ་སུམ་མདོ་ལ་མཇལ། ཡ་ཡ་བ། ང་ཡང་པོ་ཇི་བཙལ་ཤོག་ཁོ་པོ་ཇི་བཙལ་འགྲོ་ཡིན་ཟེར། དེ་དེ་འདི་ཏོ་ཡ། རོགས་པ་པོ་ཇི་བཙལ་ཤོག་ལ་རེ་བ་མི་འདུག་ཡ་ཡ། ཡ་ཡ། ཨ་ནི་ཅའོ་ཅི་ལོ། ཡ་ཡ། ཨོ་ཁེ། ད་ལོ། ད་མོ་མོ་ཕ་གི་འགྲོ་བསྡད་ཤག་ད། ད་ང་གཉིས་འགྲོ། ཨོ་ཁེ། གནམ་གཤིས་ཡོད་གྲང་མོ་འདུག་ཡ། ཆམ་པ་རྒྱག་ཚར་འགྲོ། ཡ་ཡ། ཨ་དེ་ད་དེ། དེ་སུ་ཅི་རེད་ན་མི་ལོག་ཟེར་བ་ཡིན་ན་ཡག་པོ་ཡོད་ད། ཡ་ཡ། ཡ་ཡ། ཨོ་ཁེ། ཨོ་ཁེ། བའི། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ཞུ་ཡས་འདུག་པབ་ཇི་དང་ཏཱས་རྐྱང་རྐྱང་རྩེ་བསྡད་ན་ཨ་ནི་ཡག་པོ་མཐོང་མི་འདུག་ཨ་ནི་གསུམ་བཅུའི་དུས་དྲན་དང་སྐད་འབོད་ལོ་གཅིག་ལ་ལོ་གཅིག་ཟིན་པ་ཞིག་དེ་འདྲ་ཡོད་མ་རེད། ཨ་ནི་སྐད་འབོད་འགྲོ་ན་ཡག་པོ་འདྲ་མཐོང་གི་འདུག་ཚང་མ་ལ་འགྲོ་རོགས་བྱེད་ཞུ་ཡས་ཡིན། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ད་གསུམ་བཅུ་དུས་དྲན་སླེབས་ལ་ཉེ་བ་ཡིན་ཙང་ཚང་མ་ལ་གསུམ་བཅུ་དུས་དྲན་ལ་ཕེབས་རོགས་གནང་། བོད་རྒྱལ་ལོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་གི་ལོ་གཅིག་གི་ནང་ཉི་མ་360་ཡོད་རེད། ཉི་མ་360་དེའི་ནང་ནས་ཉི་མ་གཅིག་སོ་སོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་བློས་བཏང་བྱས་ནས་གསུམ་བཅུའི་དུས་དྲན་ལ་ཉི་མ་གཅིག་དེ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལས་ཀ་དགོངས་པ་ཞུ་དགོས་ན་ཞུ་ནས་ངེས་པར་དུ་ཕེབས་རོགས་གནང་། གལ་ཆེ་དོན་ཆེ་བརྩི་བྱེད། ཐུགས་རྗེ་གནང་།